སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏུར་ཀི་དང་སི་རི་ཡ་ནང་ས་ཡོམ་གྱི་གོད་ཆག་ཆེན་པོ་ཕོག་པ་ཚོར་ཐུགས་གསོ་དང་ཛ་དྲག་ངལ་སེལ་ཆེད་རོགས་དངུལ་གསོལ་སྩལ་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་གོང་འོག་དང་གཞུང་གི་མི་སྣ་ཁག་དང་མཇལ་འཕྲད་ཀྱིས་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་ལ་རྒྱབ་སྐྱོར་མུ་མཐུད་ཡོང་བའི་འབོད་སྐུལ་ནན་པོ་གནང་འདུག། རྒྱལ་ཚོགས་ཀྱི་ཁྱད་ལས་རྟོག་ཞིབ་པ་གསུམ་གྱིས་བོད་ནང་གཏན་འཇགས་སློབ་གྲྭའི་ནང་བོད་ཕྲུག་ས་ཡ་གཅིག་ཙམ་བཙན་ཤེད་ཀྱི་ཐོག་ནས་བཅུག་པ་དེ་ནི་བོད་མི་རིགས་ཀྱི་ངོ་བོ་འབུར་འཇོམས་གཏོང་ཐབས་ཡིན་པ་ངོས་འཛིན་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་12པའི་ཚེས་19དང་ཕྱི་ལོ་2023ཕྱི་ཟླ་2པའི་ཚེས་9གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏུར་ཀི་དང་སི་རི་ཡ་ནང་ས་ཡོམ་གྱི་གོད་ཆག་ཚབས་ཆེ་བྱུང་བའི་གནས་ཚུལ་ཐད་ཐུགས་གསོའི་འཚམས་འཕྲིན་སྩལ་གནང་མཛད་ཐོག། འཛམ་གླིང་བཟའ་ཆས་རོགས་སྐྱོར་ལས་འཆར་རམ། The World Food Programme གྱི་འགན་འཛིན་གྱི་མཚན་ཐོག་གནང་བའི་གསུང་འཕྲིན་དེའི་ནང་། ད་ལྟ་དཀའ་ངལ་ཧ་ཅང་ཆེན་པོ་འཕྲད་བཞིན་པའི་ཡུལ་མི་ཚོའི་ཛ་དྲག་མྱུར་སྐྱོབ་དང་ངལ་སེལ་ཆེད། དགའ་ལྡན་ཕོ་བྲང་དགེ་རྩ་ནས་རོགས་དངུལ་ཞལ་འདེབས་སྩོལ་གནང་མཛད་རྒྱུ་ཡིན་པ་བཀའ་གནང་འདུག། བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་ཐུགས་གསོའི་གསུང་འཕྲིན་ནང་། ངོས་ཀྱིས་གོད་ཆག་དེའི་འོག་རྐྱེན་འདས་སུ་ཤོར་བ་རྣམས་ཀྱི་ཆེད་དུ་བསྔོ་བ་སྨོན་ལམ་དང་། ཤུལ་ལུས་ནང་མི་སྤུན་མཆེད་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན་ཞེས་འཁོད་འདུག་ཅིང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་འཕྲོད་བསྟེན་རུ་ཁག་དང་། གཞུང་འབྲེལ་མིན་པའི་ཚོགས་སྡེ་ཁག། དེ་བཞིན་རྒྱལ་ཁབ་གཞན་མང་པོ་ཞིག་གིས་གོད་ཆག་ཕོག་ཡུལ་དུ་ངལ་སེལ་རོགས་སྐྱོར་བཏང་གནང་གི་ཡོད་པ་འདི་ནི་སྙིང་སྟོབས་སྐྱེད་གཞི་དང་སེམས་འགུལ་ཐེབས་ཡུལ་གྱི་གཞི་རྩར་གྱུར་ཡོད་ཅེས་བཀའ་ཕེབས་འདུག། ཡང་གསུང་འཕྲིན་གྱི་མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ད་ལྟ་གོད་ཆག་དེའི་འོག་དཀའ་སྡུག་གིས་མྱོང་བཞིན་པའི་ཏུར་ཀི་དང་སི་རི་ཡ་གཉིས་ཀྱི་མི་མང་ཚོར་གདུང་སེམས་མཉམ་སྐྱེད་མཚོན་སླད། ངོས་ཀྱིས་ཏཱ་ལའི་བླ་མའི་ཐེབས་རྩའི་བརྒྱུད་ནས་ངལ་སེལ་རོགས་སྐྱོར་ཆེད་ཞལ་འདེབས་གནང་དགོས་པར་རེ་སྐུལ་ཞུས་ཡོད་ཅེས་བཀའ་གནང་འདུག། དེ་དང་ཕྱོགས་མཚུངས་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ཀྱིས། གོང་ཞུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་ཐུགས་གསོའི་གསུང་འཕྲིན་གྱི་ནང་དོན་སྙིང་བསྡུས་ཤིག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་གསལ་ལ། ཏུར་ཀི་དང་སི་རི་ཡ་རྒྱལ་ཁབ་གཉིས་ཀྱི་ནང་ལ་ཨ་ནི་ས་ཡོམ་ཆེན་པོ་ཞེ་པོ་ཞིག་བརྒྱབ་བྱས་ཨ་ཙ་མི་ཤི་སྐྱོན་ཆག་པའི་ཚབས་ཆེན་བྱུང་ཡོད་རེད། ཨ་ནི་དེ་ཡང་ཨ་ནི་གོང་ས་མཆོག་ནས་ཨ་ནི་ཐུགས་འཚབ་ཆེན་པོ་བྱུང་བ་དང་ཨ་ནི་ཆབས་ཅིག་འདས་གྲོངས་ཕྱིན་པ་ཚོ་དང་རྨས་སྐྱོན་བྱུང་བ། ད་ག་ནང་བཞིན་ཨ་ནི་ཁོང་ཚོའི་ནང་མི་ཚང་མ་ཡང་ཐུགས་གསོ་དང་ཨ་ནི་ཐུགས་སྨོན་གནང་གི་ཡོད་ཅེས་བཀའ་གནང་ཡོད་རེད། དེ་མཚུངས་ཨ་ནི་གོང་ས་མཆོག་ནས་ད་ལམ་ད་ས་ཡོམ་གྱི་རྐྱེན་ངན་འཕྲད་པ་དེ་ཡང་ཨ་ནི་བས་གདུང་སེམས་མཉམ་སྐྱེད་དང་ཨ་ནི་ཐུགས་གསོའི་ཆེད་ཨ་ནི་དགའ་ལྡན་ཕོ་བྲང་ཏཱ་ལའི་བླ་མ་ཐེབས་རྩ་ནས་ཨ་ནི་ཞལ་འདེབས་རྒྱ་མི་ཆུང་བ་ཞིག་རྒྱལ་སྤྱིའི་གི་ད་འབྲེལ་ཡོད་ལས་ཁུངས་བརྒྱུད་བྱས་ཨ་ནི་གཏོང་གནང་ཐུགས་གཏན་འཁེལ་ཡོད་ཅེས་འོ་འདུག་ཅེས་བཀའ་ཡིག་གནང་ཡོད་རེད། གཞན་ཡང་སྤྱི་ཚེས་6ཉིན་གོད་ཆག་ཕོག་ཡུལ་ས་ཁུལ་ཁག་ཏུ་ཉིན་གཅིག་ནང་ས་ཡོམ་རིམ་པ་7.8དང་7.5བཅས་ཐེངས་གཉིས་བརྒྱབ་པའི་རྗེས། མི་མང་མང་པོ་ཞིག་ལ་རྨས་སྐྱོན་ཚབས་ཆེན་ཕོག་འདུག་པ་མ་ཟད། སྡོད་ཁང་དང་ཅ་དངོས་མང་པོ་གཏོར་བཤིག་ཐེབས་འདུག། སྤྱིར་བཏང་ཏུར་ཀི་རྒྱལ་ཁབ་ལྟ་བུ་མཚོན་ན། འཛམ་གླིང་ནང་ས་ཡོམ་གྱི་གོད་ཆག་བྱུང་སའི་ལྟེ་བའི་གྲས་ཤིག་ལ་ངོས་འཛིན་གནང་མུས་ཡིན་ཞིང་། དེ་སྔོན་1939ལོར་ཁུལ་འདིར་ས་ཡོམ་རིམ་པ་7.8བརྒྱབ་པའི་རྗེས་འབྲས་སུ། སྐབས་དེར་མི་གྲངས་སྟོང་ཕྲག་33རྐྱེན་ལམ་དུ་ཤོར་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར། ཕྱི་ཟླ་2པའི་ཚེས་6ཉིན་བྱུང་བའི་ས་ཡོམ་གྱི་གོད་ཆག་འོག་ཏུར་ཀི་དང་སི་རི་ཡ་གཉིས་ཀའི་ནང་ད་བར་མི་གྲངས་12000ལྷག་འདས་གྲོངས་སུ་ཕྱིན་འདུག་ཅིང་། མི་གྲངས་ཁྲི་ཚོ་ལྷག་ལ་རྨས་སྐྱོན་བྱུང་ཡོད་པ་མ་ཟད། སྡོད་ཁང་སྟོང་ཕྲག་མང་པོ་རྡིབ་སྐྱོན་དུ་སོང་སྟེ། མི་གྲངས་འབུམ་ཕྲག་ཁ་ཤས་ལ་སྡོད་ཁང་མེད་པར་གྱུར་ཡོད་པ་རེད། ས་ཡོམ་བྱུང་སའི་ཡུལ་གྲུ་གཉིས་ཀའི་ནང་དགུན་དུས་གནམ་གཤིས་གྲང་ངར་ཆེ་བའི་ཛ་དྲག་གི་རྐྱེན་པས། མྱུར་སྐྱོབ་ཀྱི་ལས་དོན་སྤེལ་རྒྱུར་འགོག་རྐྱེན་སྣོན་མ་བཟོ་བཞིན་འདུག། འཛམ་གླིང་ཡུལ་གྲུ་མང་པོས་མྱུར་སྐྱོབ་ཆེད་ལས་མི་སྣ་དང་སྨན་པ་དང་སྨན་ཞབས་པ་སོགས་ཏུར་ཀིའི་ནང་ཆེད་གཏོང་བྱེད་བཞིན་འདུག་ན་ཡང་། སི་རི་ཡའི་ནང་ད་ལྟའི་བདེ་འཇགས་སྲུང་སྐྱོབ་ཀྱི་གནས་སྟངས་འོག་རོགས་རམ་གྱི་ལས་གཞི་སྤེལ་རྒྱུར་དཀའ་ངལ་འཕྲད་བཞིན་ཡོད་འདུག། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མཱ་ཁེལ་མ་ཁོལ་ལགས་དང་། དེ་མིན་གྲོས་ཚོགས་ཀྱི་གནད་ཡོད་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་སྐབས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། གྲོས་ཚོགས་གོང་འོག་གཉིས་ཀའི་ནང་ངོ་སྤྲོད་ཟིན་པའི་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་གཏན་འབེབས་ཡོང་རྒྱུར་མུ་མཐུད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་འདུག། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཟླ་2པའི་ཚེས་7ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་མང་དག་ཅིག་དང་མཇལ་མོལ་གནང་ཡོད་པ་དང་། དེའི་ཁོངས་སུ་ཨ་མི་རི་ཀའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མཱི་ཁལ་མེ་ཁོལ་མཆོག་དང་མཇལ་འཕྲད་ཞུས་ནས། ད་ལྟའི་ཆ་ལ་ཨ་མི་རི་ཀའི་གྲོས་ཚོགས་ནང་ལ་བོད་རྒྱའི་གནད་དོན་དང་འབྲེལ་བའི་ཁྲིམས་འཆར་ཅིག་འདོན་སྤེལ་གནང་ཡོད་པ་འདིའི་ཐོག་ལ་རྒྱབ་སྐྱོར་གནང་ཞེས་གནང་རོགས་གནང་ཞེས་འབོད་སྐུལ་ཞུས་གནང་འདུག་དེའི་སྐོར་ལ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་དུ། ཁོང་དང་སྐུ་ཞབས་ཇིམ་མེག་གྷ་ཝན་གཉིས་ཀྱིས་ཉེ་ཆར་རང་ལ་གྲོས་ཚོགས་འོག་མའི་ནང་ལ་ཁྲིམས་འཆར་ཅིག་ངོ་སྤྲོད་བསྐྱར་དུ་གནང་པ་འདིའི་ཐོག་ལ་ང་ཚོས་བཀའ་མོལ་ཞུས་པ་འདི་བོད་ཀྱི་ཐོག་ལ་ཁྲིམས་འཆར་འདི་ཡིན་དུས་ཞུ་མ་ཐུབ་ཀྱི། ད་རེས་ད་སྲིད་སྐྱོང་མཆོག་དེར་ཕེབས་པའི་སྐབས་ལ་དངོས་སུ་ཁོང་མཇལ་བྱས་ཅིག་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། དེའི་རྐྱེན་པས་ད་ད་ལྟའི་འདི་ད་ཁྲིམས་འཆར་འདི་མདུན་སྐྱོད་བྱེད་ཡ་དང་། དེ་དང་མཉམ་དུ་ད་ཨ་རིའི་གྲོས་ཚོགས་ནང་ལ་ཡང་བོད་དོན་ཐོག་ལ་ཅིག་མདུན་སྐྱོད་གནང་སྟངས་ཀྱི་གནད་དོན་ཐོག་ལ་བཀའ་མོལ་ཞུ་ཡ་དེ་གནང་སོང་། ད་རིང་ད་སྐུ་ཞབས་མེ་ཀོལ་མཇལ་བའི་སྐབས་ལ་ཁོང་ལ་ཐུགས་རྗེ་ཆེ་ཞུ་ཡ་ཙམ་རེད་དེ། གཞན་མཇལ་བའི་སྐབས་ལ་ད་ཁྲིམས་འཆར་འདི་ལ་ཅིག་རྒྱབ་སྐྱོར་ཡ་དང་། ཁྲིམས་འཆར་འདིའི་བརྒྱུད་བྱས་བོད་ཀྱི་གནད་དོན་ཐོག་ལ་མུ་མཐུད་ནས་ཅིག་དགོངས་བཞེས་གནང་ཡ་འདི་འདྲའི་ཐབས་ཤེས་གནང་ཡ་དོན་དག་བཀའ་མོལ་གསུང་ཡ་གོ་སྐབས་བཞེས་གནང་གི། ད་ད་ལྟའི་ཆ་ལ་ད་ཨ་རིའི་གྲོས་ཚོགས་ནང་ལ་ང་ཚོའི་དགོས་དོན་གཙོ་བོ་དེ་ཁྲིམས་འཆར་ད་ག་རང་ཆགས་ཐུབ། གང་ཡིན་ཟེར་ཁྲིམས་འཆར་འདི་དང་འབྲེལ་བའི་ཐོག་ནས་བོད་ཀྱི་གནད་དོན་དེ་འདི་ནང་ཚུད་བསྡད་ཡོད་རེད། ཁྲིམས་འཆར་འདིའི་ནང་དོན་གཟིགས་གནང་བ་ཡིན་ན་ད་གལ་ཏེ་འདི་མདུན་སྐྱོད་བྱས་བྱས་ཅིག་ཁྲིམས་ཆགས་པ་ཡིན་ན། འདི་གིས་བོད་ཀྱི་གནད་དོན་ཐོག་ལ་ཡང་ཨ་མི་རི་ཀའི་ནང་ལེའུ་གསར་པ་ཅིག་སླེབས་འགྲོ་གི་རེད། ད་རེས་སྲིད་སྐྱོང་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་མཇལ་འཕྲད་གནང་པའི་ཁོངས་སུ། མཱ་རི་ཡོ་ཌི་ཡཱས་ལགས་དང་། ད་ག་ནང་བཞིན་ཀིམ་ཡང་རེད། ད་ག་ནང་བཞིན་བོད་ཀྱི་གནད་དོན་དང་འབྲེལ་བའི་གྲོས་ཆོད་རེད། ཁྲིམས་ཡིག་གི་གཏན་འབེབས་ཀྱི་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་གྲོས་ཚོགས་འཐུས་མི་ཀྲོཌ་ཡང་ལ་སོགས་པའི་གྲོས་ཚོགས་འཐུས་མི་མང་དག་ཅིག་ལ་མཇལ་མོལ་གནང་ཡོད་པ་རེད། རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་མཱ་རི་ཡོ་ཌི་ཡཱས་ལགས་དང་མཇལ་འཕྲད་གནང་པའི་སྐབས་སུ། གནས་ཚུལ་ཇི་བྱུང་སྐོར་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བ་ཞིག་གཤམ་ལ་གཟིགས་རོགས་གནང་། ད་རིང་མཇལ་འཕྲད་ཞུ་དགོས་གཙོ་བོ་དེ་ད་སྤྱི་མཐུན་ཚོགས་པའི་གི་ད་ལྟ་གྲོས་ཚོགས་འོག་མའི་ནང་གི་ཚོགས་ཆུང་གི་ད་ལྟ་ཁོ་རང་ཚོ་འགན་འཁྱེར་བསྡད་ཀྱི་ཡོད་དུས། ད་ལྟ་དེ་ང་རང་ཚོ་གྲོས་ཚོགས་འཐུས་མི་མཱ་རི་ཡོ་ཌི་ཡཱས་བྷ་ལ་དེ་བོད་དོན་སྒང་ལ་དོ་སྣང་གནང་བསྡད་མཁན་ཅིག་རེད། རྒྱབ་སྐྱོར་གནང་དགོས་རེད། ད་ནི་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡང་དམིགས་སུ་བཀར་བྱས་ད་ལྟའི་གི་ང་རང་ཚོའི་གི་ད་ལྟ་ཞུ་གཏུག་གི་ད་ལྟ་ཁྲིམས་འཆར་དང་འབྲེལ་བ་དང་། དེ་ག་ནང་བཞིན་ཨ་ནི་ཚོགས་ཆུང་གི་ད་ལྟའི་བོད་དོན་གྱི་ཐོག་ལ་ཡང་རྒྱབ་སྐྱོར་ལས་ཀའི་ཐོག་ལ་ཡང་ཨ་ནི་ཅིག་གི་ད་ཡང་བཀའ་མོལ་གནང་ཡ་བྱས། མུ་མཐུད་ནས་རྒྱབ་སྐྱོར་ཡོང་ཡ་བྱས་པ་འདི་གནད་འགག་བརྩིས་བྱས་ད་མཇལ་འཕྲད་གནང་བ་ཞིག་རེད་ཅེས་ཞུ་ཡ་ཡིན། ཁོ་རང་ངོས་ཕྱོགས་ནས་ད་ལྟ་སྐུའི་ཡང་སྲིད་ཐོག་ལ་ཡིན་པ་ནས་རེད། དེ་ག་ནང་བཞིན་ད་བོད་དོན་འདི་གི་རང་དབང་གི་ཐོག་ལ་ཡང་མུ་མཐུད་ནས་རྒྱབ་སྐྱོར་གནང་གི་ཡིན། ད་ལྟ་མུ་མཐུད་འབྲེལ་བ་བྱེད་རོགས་གནང་ཞེས་བྱེད་སྒོ་དེ་འདྲ་ཞུ་གི་འདུག་ད་རེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱིས་གཙོས་པའི་ཨ་རིའི་ནང་གི་ས་ཁུལ་མང་དག་ཅིག་གི་ནང་ལ་ཡང་ཕྱོགས་ཕེབས་ཀྱི་ལས་རིམ་འདི་མུ་མཐུད་ནས་བསྐྱངས་གནང་ཡོད་པ་དང་། ད་རེས་ཕྱོགས་ཕེབས་འདི་གཞུང་འབྲེལ་གྱི་ཐོག་ནས་ཁུལ་འདིར་ཕེབས་པ་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ནོར་བདེ་སྒྲོལ་མ་ལགས་དང་ལྷན་དུ་བཀྲ་ཤིས་དབང་ཕྱུག་གིས་ཨ་རིའི་གྲོས་ཚོགས་ཀྱི་མདུན་ནས་སྙན་སྒྲོན་ཞུ་གི་ཡོད། ཡང་དེ་བཞིན་ཕྱི་ཟླ་2་པའི་ཚེས་8་ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡུན་རིང་བོད་དོན་ཐོག་འབུར་ཐོན་གྱི་རྒྱབ་སྐྱོར་གནང་མཁན་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་ཧ་ཅང་ཉེ་པོ་ཡོད་པ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་དང་། ཡང་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཇིམ་མེག་གྷ་ཝན། གྲོས་ཚོགས་འོག་མའི་གནད་ཡོད་འཐུས་མི་སྐུ་ཞབས་ཁྲིས་སི་མིད་སོགས་དང་མཇལ་འཕྲད་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་པ་དང་འབྲེལ། ཕྱི་ཟླ་2་པའི་ཚེས་8་ཉིན་ཨ་མི་རི་ཀའི་གྲོས་ཚོགས་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་དང་མཇལ་འཕྲད་གནང་སོང་། གཞི་རྩའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བྱང་ཨ་མི་རི་ཀའི་ནང་གཞུང་འབྲེལ་འཚམས་གཟིགས་ཐེངས་དང་པོ་འདི་ཕྱི་ལོ་2022་ལོའི་ཕྱི་ཟླ་4་པའི་ནང་གནང་ཡོད་པ་དང་། སྐབས་དེ་དུས་ཨ་མི་རི་ཀའི་གྲོས་ཚོགས་ཚོགས་གཙོ་ཡིན་པ་ལྕམ་ནན་སི་པེ་ལོ་སི་མཆོག་གི་ཐད་ཀར་མགྲོན་ཤོག་འོག་སྐབས་དེ་དུས་ཆེད་ཕེབས་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་ཐེངས་འདིའི་མཇལ་མོལ་གནད་འགག་སྐོར་ངོ་སྤྲོད་འདི་ལྟར་གནང་གི་འདུག་ན་ནིང་དེ་སྲིད་སྐྱོང་མཆོག་ཕེབས་གནང་པ་དང་ད་རིང་དེ་ཅིག་མཇལ་འཕྲད་གནང་པ་དེ་ཚོ་ཁྱད་པར་ཅིག་ག་རེ་ཞུས་པ། ན་ནིང་ཟླ་བ་4་པའི་ནང་ཕེབས་པའི་སྐབས་ལ་ང་ཚོ་དེ་གྲོས་ཚོགས་ནང་ཁྲིམས་འཆར་ཅིག་སླེབས་རྒྱུ་རེད། དེ་དུས་ཁྲིམས་འཆར་སླེབས་ཡག་བཀའ་མོལ་གནང་ཞུ་རེད། དེའི་རྗེས་ལ་ཟླ་བ་12་ནང་ད་ཁྲིམས་འཆར་དེ་ཚོ་ན་ནིང་ག་ཅིག་སླེབས་རེད། ད་ད་ལྟའི་ཆ་ལ་གྲོས་ཚོགས་གསར་པ་ཅིག་ནང་ལ་ཡང་ཁྲིམས་འཆར་བོད་ཀྱི་གནད་དོན་ཐོག་ལ་ཁྲིམས་འཆར་གསར་པ་ཅིག་ཡང་བསྐྱར་ངོ་སྤྲོད་གྲོས་ཚོགས་གོང་འོག་གཉིས་ཀ་ནང་གནང་ཡོད་དུས། ལྕམ་པེ་ལོ་སི་གིས་གྲོས་ཚོགས་འོག་མའི་ཚོགས་གཙོ་གནང་པའི་སྐབས་དང་དེའི་གོང་ནས་ད་ད་ལྟ་གྲོས་ཚོགས་གོང་མའི་ཚོགས་གཙོ་གྱུར་ཚར་བ་ཡིན་པ་ཡིན་ན། བོད་ཀྱི་གནད་དོན་ཐོག་ལ་གྲོས་ཚོགས་ནང་ནས་ཐུགས་ཁུར་ཆེ་ཤོས་བཞེས་མཁན་ཙམ་མ་ཟད། ང་ཚོ་མཉམ་དུ་ཅིག་ཐབས་ཇུས་ཐོག་ནས་ཅིག་བཀའ་བསྡུར་གནང་ས་ཡིག་ཅིག་འདི་ཆགས་བསྡད་ཡོད། དེ་ཡིན་དུས་ད་རིང་སྲིད་སྐྱོང་མཆོག་འདིར་ཕེབས་པའི་སྐབས་ལ་ཡིན་པ་ཡིན་ན་ཁོང་མཉམ་དུ་དམིགས་སུ་བཀར་ནས་ད་རེས་ཁྲིམས་འཆར་དེ་དང་དེ་དང་མཉམ་དུ་དེ་ལས་རྒྱ་ཆེ་བ་ད་བོད་ཀྱི་གནད་དོན་ཐོག་ལ་ཨ་མི་རི་ཀ་གཞུང་དང་གྲོས་ཚོགས་ནས་ག་རེ་གནང་དགོས་ཀྱི་ཡོད་མེད་དང་གནང་ཐབས་ཡོད་མེད་དེ་ཚོའི་ཐོག་ལ་བཀའ་བསྡུར་གནང་སོང་། དེ་ཡང་སྲིད་སྐྱོང་མཆོག་གིས་ཐེངས་འདིའི་ཨ་མི་རི་ཀའི་ནང་གི་འཚམས་གཟིགས་ཁྲོད། ཨ་མི་རི་ཀའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛ་ར་ཛི་ཡ་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། ལྷག་པར་དུ་ཨ་མི་རི་ཀའི་གྲོས་ཚོགས་སུ་ཕེབས་ཏེ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་གཏན་འབེབས་ཡོང་ཐབས་གཙོ་བོར་གྱུར་པའི་བོད་ཀྱི་གནད་དོན་དང་འབྲེལ་བའི་ཞུ་སྐུལ་གནང་གི་ཡོད་པ་རེད། ཡང་མཇལ་འཕྲད་འདིའི་ཁྲོད་སྲིད་སྐྱོང་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཀྲིས་སི་མིད་ལགས་དང་མཇལ་འཕྲད་གནང་སོང་། We're talking about doing that right now. Yeah, very hopeful. Very hopeful. འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཀྲིས་སི་མིད་ལགས་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་གྲོས་ཚོགས་སུ་བཏོན་པ་ལྟར་ཁྲིམས་སུ་གཏན་འབེབས་ཡོང་བའི་ཐུགས་རེ་ཆེན་པོ་གནང་གི་ཡོད་ཅེས་གསུངས་ཀྱི་འདུག། We need to re-energize our efforts to help the people of Tibet. ཁོང་གིས་ད་དུང་སྲིད་སྐྱོང་ལྷན་དུ་ད་རེས་ཚོགས་འདུ་འདི་ཡི་ཁྲོད་བོད་ནང་གི་ཛ་དྲག་གནས་སྟངས་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཅས་སྤྱི་ཡོངས་ནས་བོད་དོན་སྐོར་བཀའ་བསྡུར་ལྷུག་པོ་བྱུང་ཡོད་པ་འགྲེལ་བརྗོད་གནང་སོང་ལ། You know, human rights are so extremely important in the United States of America, and we call on our European allies and others to join us. ཡང་ཁོང་གིས་ཨ་རི་ཙམ་མ་ཟད་ཡུ་རོབ་དང་འཛམ་གླིང་མཐུན་ཕྱོགས་རྒྱལ་ཁབ་ཚང་མ་མཉམ་འབྲེལ་གྱིས་ནུས་པ་མཉམ་སྤུངས་བྱས་ཏེ། རྒྱ་ནག་གཞུང་གི་མནར་གཅོད་འོག་མྱོང་བཞིན་པའི་བོད་མི་དང་མི་རིགས་གཞན་ཚང་མར་རྒྱབ་སྐྱོར་གནང་དགོས་པའི་སྐུལ་མ་གནང་སོང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ཟླ་2་པའི་ཚེས་2་ནས་འགོ་འཛུགས་ཀྱིས་ཚེས་པ་17་བར་ཨ་མི་རི་ཀའི་མངའ་སྡེ་ཁག་ཅིག་ནང་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་རིང་། བོད་མི་གནས་ཡུལ་ས་གནས་དགུ་ཙམ་གྱི་ནང་བོད་མི་ཚོ་དང་མཇལ་འཕྲད་གནང་དང་གནང་མུས་ཡིན་པ་དང་། དེ་ནས་རིམ་བཞིན་ཁེ་ན་ཌའི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་གི་ཡོད་པ་རེད་འདུག། ད་རེས་གནས་ཚུལ་འདི་ས་གནས་ནས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་དང་པར་པ་རྟ་མགྲིན་དབང་ཕྱུག་ལགས་གཉིས་ཡིན། ཕྱི་ལོ་2023་ལོའི་ཕྱི་ཟླ་དང་པོའི་ཚེས་5་ནས་བཟུང་རྒྱ་ནག་གཞུང་གིས་བོད་ཁྱུང་མཆུ་རྫོང་དང་རྔ་པ་ཕྱོགས་སུ་སྤྱི་ཚོགས་བདེ་འཇགས་ལ་བསྙད་དེ་ཉེན་རྟོག་པ་ཚོ་ཁྱིམ་ཚང་རེ་རེའི་ནང་མྱུལ་ཞིབ་ཀྱིས་ཁྱིམ་མི་ཚོར་སྤྱི་ཚོགས་བདེ་འཇགས་ལ་འགན་ལེན་དགོས་པའི་ཡིག་ཆ་ཟེར་བར་མིང་རྟགས་བརྒྱབ་བཅུག་བཞིན་ཡོད་པ། བོད་ནང་གི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱས་བྱུང་། གནས་ཚུལ་མཁོ་སྤྲོད་པ་དེ་དག་གིས་བརྗོད་ན། རྒྱ་མིའི་ཉེན་རྟོག་པ་དེ་དག་གིས་བདེ་འཇགས་འགན་སྲུང་ཆེད་ཡིན་ཟེར་བའི་ཡིག་ཆར་མིང་རྟགས་བཀོད་བཅུག་པ་ལས། ཡིག་ཆའི་ནང་དོན་ལ་ལྟ་ཀློག་བཅུག་མི་འདུག་ལ། ས་ཁུལ་དེའི་མི་མང་ཚོས་དོན་དངོས་ཡིག་ཆ་དེ་གང་ཞིག་ཡིན་མིན་ཡང་ཤེས་རྟོགས་མེད་པ་རེད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཁྱབ་ཁོངས་གྲངས་ཉུང་མི་རིགས་ཀྱི་ཁྱད་ལས་རྟོག་ཞིབ་པ་ཧྥེར་ནན་ཏེ་ཝ་ར་ནེས་ལགས་ཀྱིས། བོད་ནང་གི་བོད་ཕྲུག་ཚོར་རྒྱ་ཡིག་གི་ནང་སློབ་ཁྲིད་བྱེད་བཞིན་པ་དེ་ནི། བོད་མི་རིགས་དང་བོད་ཕྲུག་ཚོར་གནོད་ཚབས་ཆེ་བའི་རྒྱ་ནག་གཞུང་གི་སྲིད་བྱུས་ཤིག་དང་། ཡང་བོད་མི་རིགས་ཀྱི་ངོ་བོ་རྩ་བརླག་གཏོང་བའི་འཆར་གཞི་ལྡན་པའི་སྲིད་བྱུས་ཤིག་ཡིན་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་བསལ་བཅར་འདྲི་དང་ལེན་སྐབས་གསུངས་བྱུང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་ལས་རྟོག་ཞིབ་སྐུ་ཚབ་གསུམ་གྱིས་རྒྱ་ནག་གཞུང་ལ་བོད་ནང་གི་བོད་མིའི་རིག་གཞུང་དང་ཆོས་ལུགས། སྐད་ཡིག་སོགས་གང་ཅིའི་ཐད་ནས་རྒྱ་ཧན་མི་རིགས་ཁོངས་སུ་མཉམ་བསྲེས་བྱེད་རྒྱུར་དམིགས་པའི་སྲིད་བྱུས་འཛིན་ཏེ། བོད་ནང་གི་བོད་ཕྲུག་ས་ཡ་1་ཙམ་རྒྱ་མིའི་གཏན་འཇགས་སློབ་གྲྭ་ཁག་ནང་བཏང་ནས། བོད་མི་གྲངས་ཉུང་མི་རིགས་ལ་གནོད་སྐྱོན་འབྱུང་བཞིན་ཡོད་པའི་ཐད། རྒྱལ་ཚོགས་ཀྱི་ཁྱད་ལས་རྟོག་ཞིབ་པ་ཐུན་མོང་གིས་ཕྱི་ཟླ་2་པའི་ཚེས་6་ཉིན་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ་ཉེན་བརྡ་བཏང་གནང་ཡོད་ཅིང་། གྲངས་ཉུང་མི་རིགས་ཀྱི་ཁྱད་ལས་རྟོག་ཞིབ་པས་རྒྱ་ནག་གཞུང་གི་གཏན་འཇགས་སློབ་གྲྭ་ཁག་ནང་བོད་ཕྲུག་སློབ་འཇུག་བྱེད་བཅུག་པའི་སྲིད་བྱུས་འདི་ནི། བོད་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ཤིག་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕྱི་ཟླ་2་པའི་ཚེས་7་ཉིན་གྱི་སྔ་དྲོ་བརྙན་འཕྲིན་གྱི་བཅར་འདྲི་ཞུས་པའི་སྐབས་འགྲེལ་བརྗོད་གནང་བྱུང་། Possibly up to a million children sent to residential schools away from their home and families is completely unacceptable in this day and age. རྒྱ་ནག་གཞུང་གིས་བོད་ཕྲུག་ས་ཡ་1་ཙམ་སོ་སོའི་ནང་ཁྱིམ་དང་ཕ་མའི་ས་ནས་ཁྲིད་དེ། གཏན་འཇགས་སློབ་གྲྭར་སློབ་འཇུག་བྱེད་བཅུག་ཟེར་བ་དེ་ནི། ད་ལྟའི་དུས་རབས་འདིར་རྩ་བ་ནས་ངོས་ལེན་བྱེད་ཐབས་བྲལ་བ་ཞིག་ཡིན་པ་འགྲེལ་བརྗོད་གནང་བྱུང་། ཉེ་བའི་ལོ་ཤས་ནང་རྒྱ་ནག་གཞུང་གིས་བོད་པའི་སློབ་ཕྲུག་རྣམས་རྒྱ་མིའི་གཏན་འཇགས་སློབ་གྲྭ་ཁག་ཏུ་གཏོང་རྒྱུའི་འཆར་གཞི་ལྡན་པའི་སྲིད་བྱུས་ལག་བསྟར་བྱས་པ་ནི། བོད་མི་རིགས་རྣམས་རྒྱ་ཧན་མི་རིགས་ཀྱི་ཁོངས་སུ་མཉམ་བསྲེས་བྱས་ཏེ། བོད་མི་རིགས་ཀྱི་རིག་གཞུང་དང་ངོ་བོ་བཅས་པ་རྩ་བརླག་གཏོང་བའི་སྲིད་བྱུས་འཛིན་བཞིན་ཡོད་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་ལས་རྟོག་ཞིབ་པ་ཁག་གིས་གསལ་སྟོན་གནང་ཡོད་ཅིང་། འདི་ནི་རྒྱལ་ཚོགས་ཀྱི་ཁྱད་ལས་པ་ཚོར་ཧ་ཅང་གི་ཐུགས་འཚབ་སྐྱེ་གཞི་ཞིག་ཡིན་པ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚད་གཞི་ལས་བརྒལ་བ་ཞིག་ཡིན་པ་གསལ་བསྒྲགས་གནང་ཡོད་པ་རེད། བོད་ནང་ཆ་མཚོན་ན་བོད་ཡིག་ཐོག་ནས་སློབ་ཁྲིད་བྱེད་མཁན་བོད་པའི་སྒེར་གཉེར་སློབ་གྲྭ་སེང་འབྲུག་སྟག་རྩེ་སློབ་གྲྭ་སོགས་ཡོད་པ་ནི་བཙན་ཤེད་ཀྱིས་སྒོ་རྒྱག་བཅུག་སྟེ། ད་ལྟ་ཡང་བོད་ཀྱི་ས་ཁུལ་གང་སར་དམ་དྲག་བྱེད་མུས་ཡིན་པ་རེད། Clearly is to the disadvantage of children not to be taught in their own language. བོད་ཕྲུག་ཚོར་རྒྱ་སྐད་ཕུ་ཐུང་ཧྭ་བསླབས་ནས་སོ་སོའི་སྐད་ཡིག་རིག་གཞུང་སྦྱང་མི་བཅུག་པ་ནི་རྩ་བ་ནས་ཏག་ཏག་མིན་ལ། ཕྲུ་གུ་ཚོ་རང་ཉིད་ལ་གྱོང་གུན་ཆེན་པོ་ཞིག་ཐེབས་བཞིན་ཡོད་པས། རྒྱ་ནག་གཞུང་གི་ངོས་ནས་ཀྱང་གནས་ཚུལ་འདི་དག་ལ་ངོས་ལེན་མ་བྱས་པར་གནས་ཡོད་དུས། སྲིད་བྱུས་འདི་ཚོ་རྒྱ་ནག་གཞུང་གིས་བཅོས་བསྒྱུར་གཏོང་དགོས་པ་ཞིག་ཡིན་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་ཀྱང་འདིའི་ཐད་ལ་ཡ་ལན་བྱེད་དགོས་པ་ཞིག་རེད་ཅེས་དམིགས་བསལ་རྟོག་ཞིབ་པ་ཧྥ་ནན་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ཡང་རྒྱ་ནག་གཞུང་གི་གཏན་འཇགས་སློབ་གྲྭ་ཁག་ནང་དུ་བསླབ་གཞི་ཁག་ཀྱང་གཙོ་བོ་གྲངས་མང་ རྒྱ་ཧན་མི་རིགས་ཀྱི་སྒྲིག་གཞུང་དང་མཐུན་པའི་ཁོར་ཡུག་དང་མཚུངས་པ་བཟོས་ཡོད་པ་མ་ཟད། བསླབ་གཞིའི་ཀློག་དེབ་ཁག་ཀྱང་རྒྱ་ཧན་མི་རིགས་ཀྱི་སློབ་ཕྲུག་གི་ཉམས་མྱོང་ལ་གཞི་བཅོལ་ཏེ་བཟོས་ཡོད་པ་གསལ་སྟོན་གནང་ཡོད་པ་རེད། དེ་བཞིན་བོད་པའི་སློབ་ཕྲུག་རྣམས་ལ་རྒྱ་ནག་གི་སྤྱི་སྐད་མན་ཌ་རིན་ནམ་ཕུ་ཐུང་ཧྭ་བྲིས་པའི་བསླབ་གཞི་ཁག་བཙན་ཤེད་ཀྱི་ཐོག་ནས་སློབ་ཁྲིད་བྱེད་ཀྱི་ཡོད་པ་དང་། བོད་དང་བོད་མིའི་སྲོལ་རྒྱུན་དང་ཆོས་དང་རིག་གཞུང་དང་འབྲེལ་བའི་སློབ་སྦྱོང་སྤྲོད་ཀྱི་མེད་པ་གསལ་བཤད་གནང་སྟེ། བོད་པའི་སློབ་ཕྲུག་རྣམས་ཀྱིས་བོད་ཀྱི་སྐད་ཡིག་མ་ཤེས་པའི་རྐྱེན་གྱིས་རང་གི་ཕ་མ་དང་མི་རབས་རྒན་རྒོན་རྣམས་ཀྱི་ལྷན་དུ་བོད་སྐད་བརྒྱབ་སྟེ་འབྲེལ་བ་བྱེད་རྒྱུར་ཡང་དཀའ་ངལ་བཟོ་སྲིད་པའི་ཐུགས་འཚབ་གནང་གི་ཡོད་པ་འགྲེལ་བརྗོད་གནང་བ་དང་། དེ་ཡིས་མ་འོངས་བོད་ཀྱི་སྐད་ཡིག་དང་རྒྱལ་རབས་ལོ་རྒྱུས། དེ་བཞིན་ཆོས་དང་རིག་གཞུང་། བོད་མི་རིགས་ཀྱི་ངོ་བོ་བཅས་པ་རིམ་བཞིན་འཇའ་ཡལ་བ་ལྟར་ཡལ་འགྲོ་བའི་ཉེན་ཁར་གྱུར་ཡོད་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྟོག་ཞིབ་སྐུ་ཚབ་རྣམས་ཀྱིས་གསུངས་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཡང་གནས་ཚུལ་འདིའི་ཐད་ཨ་མི་རི་ཀའི་གཞུང་གི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཏན་འཇགས་སྐུ་ཚབ་ལྕམ་མི་ཤེལ་ཊེ་ལར་ལགས་ཀྱིས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་པའི་སློབ་ཕྲུག་རྣམས་བཙན་ཤེད་ཀྱི་ཐོག་ནས་རང་གི་ཕ་མའི་ས་ནས་ཁྲིད་དེ། མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སྙན་ཐོ་ཐོན་པར་ཧ་ཅང་གི་ཐུགས་འཚབ་ཆེན་པོ་བྱུང་ཞེས་དང་། ལས་འཆར་འདི་ལྟ་བུ་ནི་བོད་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་གི་ཐོབ་ཐང་ཚབས་ཆེའི་རྡོག་རོལ་བཏང་བ་ཞིག་ཡིན་པ་ཁོང་གིས་ཊུ་ཊར་དྲ་ལམ་ཐོག་མཆན་བཀོད་འདུག། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཕྱི་ཟླ་2པའི་ཚེས་7མཚན་མོར་ཨ་མི་རི་ཀའི་ཚང་འཛོམས་གྲོས་ཚོགས་སུ་ཨ་རིའི་རྒྱལ་ཁབ་ཀྱི་ལོ་འཁོར་སྲི་ཞུའི་ལས་དོན་སྙན་སེང་གནང་སྐབས། རྒྱ་ནག་ཞེས་ཐེངས་བདུན་མིང་འབོད་གནང་སྟེ། གལ་ཏེ་རྒྱ་ནག་གིས་ཨ་མི་རི་ཀའི་མངའ་དབང་ལ་ཉེན་ཁ་བཟོས་ཚེ། ཨ་རིའི་ངོས་ནས་དེར་གདོང་ལེན་ངེས་པར་དུ་བྱེད་རྒྱུ་ཡིན་པ་ནི། ཉེ་ལམ་རྒྱ་ནག་གི་མྱུལ་ཞིབ་ལས་དོན་དང་འབྲེལ་བ་ཡོད་པའི་འཕྲུལ་རིག་ལྒང་བུ་ཨ་མི་རི་ཀའི་མཁའ་དབྱིངས་སུ་བཏང་བ་དེ་ཨ་རིས་གཏོར་སྐྱོན་བཏང་བ་འདིས་ཤེས་རྟོགས་ཐུབ་པ་ཞིག་ཡིན་པ་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་2པའི་ཚེས་7རེས་གཟའ་མིག་དམར་གྱི་ཕྱི་དྲོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་གྲོས་ཚོགས་སུ་ལོ་རེའི་རྒྱལ་དོན་གསུང་བཤད་གནང་གི་ཡོད་པ་དེ་ཡི་གསུང་བཤད་ཐེངས་གཉིས་པ་དེ་གནང་ཡོད་པ་དང་། ཐེངས་འདིའི་གསུང་བཤད་ནང་ཨ་མི་རི་ཀའི་རྒྱལ་ནང་གི་གནད་དོན་གཙོ་བོ་བཟུང་སྟེ་གནད་དོན་མང་དག་ཞིག་གི་སྐོར་གླེང་གནང་སོང་། In my personal conversations, which have been many. དེ་ཡང་ལས་ཐོག་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་ཕྱི་ལོ་2021ལོའི་སྤྱི་ཟླ་དང་པོའི་ནང་ཨ་མི་རི་ཀའི་སྲིད་འཛིན་ལ་འཁོད་པ་ནས་བཟུང་ཁོང་གིས་རྒྱལ་དོན་གསུང་བཤད་ཐེངས་དང་པོ་དེ་གནང་བའི་སྐབས། རྒྱལ་དོན་གསུང་བཤད་ཀྱི་སྐབས་དེར་ལུགས་སྲོལ་བཞིན་གྲོས་ཚོགས་ཀྱི་ཚོགས་གཙོ་ཞུ་མཁན་དེ་སྲིད་འཛིན་བྷའི་ཌེན་གྱི་སྲིད་དོན་ཚོགས་པ་གཅིག་པ་ཡིན་པ། སྐབས་དེ་དུས་ཀྱི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པི་ལོ་སི་ཡིན་པ་དང་། ཐེངས་འདིའི་སྲིད་འཛིན་བྷའི་ཌེན་གྱི་རྒྱལ་དོན་གསུང་བཤད་ཐེངས་གཉིས་པའི་སྐབས་སྐུ་རྒྱབ་ལ་སྲིད་འཛིན་བྷའི་ཌེན་གྱི་ཁ་གཏད་ཚོགས་པ་ཡིན་པ་སྤྱི་མཐུན་ཚོགས་པ་གི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཁེ་ཝིན་མ་ཁཱ་ཏི་བཞུགས་ཡོད་པ་རེད། My personal conversations, which have been many, with President Xi. ཡང་ད་རེས་རྒྱ་ནག་དང་འབྲེལ་ནས་སྲིད་འཛིན་བྷའི་ཌེན་མཆོག་གིས་ཆུ་ཚོད་1ལྷག་རིང་གི་རྒྱལ་དོན་གསུང་བཤད་སྐབས། ཁོང་གིས་དེ་སྔ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལྷན་དུ་བཀའ་མོལ་བྱུང་བ་བཞིན། ཨ་མི་རི་ཀའི་ངོས་ནས་རྒྱ་ནག་མཉམ་དུ་འགྲན་རྩོད་མ་གཏོགས་འཁྲུག་འཛིང་སློང་རྒྱུའི་འདོད་པ་རྩ་བ་ནས་མེད་མངོན་གསལ་གནང་བ་ལྟར། འོན་ཀྱང་གལ་སྲིད་རྒྱ་ནག་གིས་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདག་དབང་དང་བདེ་འཇགས་ལ་ཉེན་ཚབས་བཏང་ཚེ། ཨ་མི་རི་ཀའི་ངོས་ནས་དེར་རྒོལ་ལན་བྱ་རྒྱུ་ཡིན་ཞེས་ནན་བརྗོད་གནང་སོང་། To compete with China or anyone else in the world. Anyone else in the world. ཡང་ཐེངས་འདིའི་རྒྱལ་དོན་གསུང་བཤད་སྐབས་ཨ་མི་རི་ཀའི་ནང་གི་ཡུཀ་རེན་གཞུང་ཚབ་པ་ཆེན་མོ་ལྕམ་ཨོག་ས་ན་མར་ཀ་རོ་ཝ་སླར་ཡང་མགྲོན་འབོད་ཀྱིས་ཚོགས་བཅར་ཞུས་འདུག་ལ། སྲིད་འཛིན་བྷའི་ཌེན་གྱིས་ཡུཀ་རེན་དང་ཡུཀ་རེན་མི་མང་ཚོར་གདུང་སེམས་མཉམ་སྐྱེད་དང་འབྲེལ། མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་ཞེས་གསུངས་སོང་། Putin's invasion has been a test. སྲིད་འཛིན་བྷའི་ཌེན་གྱིས་ར་ཤི་ཡའི་སྲིད་འཛིན་ཝ་ལ་ཌི་མིར་པུ་ཊིན་གྱིས་ཡུཀ་རེན་ནང་དྲག་པོའི་དམག་མི་བཏང་སྟེ་དམག་བརྒྱབ་བཞིན་པ་དེ་ནི་ཨ་རི་དང་རྒྱལ་སྤྱི་ཁྱོན་ཡོངས་ལ་ཚོད་ལྟ་ཞིག་ཏུ་གྱུར་ཡོད་པ་དང་། ད་ལྟ་དམག་དེ་བྱུང་ནས་ལོ་1འགྲོ་ལ་ཉེ་བའི་དུས་འདིར་ཨ་མི་རི་ཀའི་ངོས་ནས་རང་དབང་དང་དམངས་གཙོ་ལ་རྒྱབ་སྐྱོར་དང་། དྲག་སྤྱོད་དང་འཇིགས་སྐུལ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པའི་རྣམ་འགྱུར་ཤུགས་ཆེ་སྟོན་ཐུབ་པ་བྱུང་ཡོད་ཅེས་གསུངས་སོང་། གཞི་རྩའི་རྒྱལ་དོན་གསུང་བཤད་ཞེས་པའི་དབྱིན་སྐད་ཐོག་State of the Union་ཞུས་པ་དེ་ནི་ཕྱི་ལོ་1790ལོར་ཨ་མི་རི་ཀའི་སྲིད་འཛིན་དང་པོ་ཇོརྗ་ཝ་ཤིང་ཊོན་ནས་དབུ་བཙུགས་ཏེ། ཨ་མི་རི་ཀའི་ཁྲིམས་བཟོ་ལྷན་ཁང་ལ་རྒྱལ་ཁབ་ཀྱི་ད་ལྟའི་གནས་སྟངས་དང་མ་འོངས་ལས་དོན། དེ་བཞིན་སྲིད་འཛིན་རང་ཉིད་ཀྱི་སྲི་ཞུ་ག་རེ་བསྒྲུབས་ཡོད་མིན་སྐོར་ལ་གྲོས་ཚོགས་གོང་འོག་ཚང་འཛོམས་ལ་གསུང་བཤད་གནང་སྲོལ་ཞིག་ཡིན་པ་རེད་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བུ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། འོན་ཀྱང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་གིས་གཟའ་ལྷག་པའི་ཉིན་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཐོག་རྒྱ་ནག་གི་ངོས་ནས་ཨ་མི་རི་ཀ་དང་འགྲན་བསྡུར་བྱེད་རྒྱུར་འཚེར་སྣང་གང་ཡང་མེད་ཅེས་དང་། འོན་ཀྱང་རྒྱལ་ཁབ་ཞིག་གིས་རྒྱལ་ཁབ་གཞན་ཞིག་ཡར་རྒྱས་མདུན་སྐྱོད་ཀྱི་ཕྱོགས་སུ་འགྲོ་རྒྱུར་འགོག་རྐྱེན་ཁོ་ན་བཟོ་ཐབས་བྱས་པ་ནི་འགན་འཁུར་མེད་པའི་བྱ་ཐབས་ཤིག་རེད་ཅེས་ཨ་མི་རི་ཀའི་སྲིད་འཛིན་གྱི་གཏམ་བཤད་ལ་སྐྱོན་བརྗོད་བྱས་འདུག། འདི་ལོ་སྤྱི་ཟླ་12པའི་ནང་བལ་ཡུལ་ནང་མའོ་དམར་ཤོག་ཚོགས་པའི་འགོ་ཁྲིད་པུཤ་པ་ཀ་མལ་དཱ་ཧལ་ལམ་པྲ་ཆན་དཱ་སྲིད་བློན་དུ་བསྐོ་གཞག་བྱུང་རྗེས། ཨ་མི་རི་ཀའི་གཞུང་གི་གནད་ཡོད་དཔོན་རིགས་རིམ་པས་གཏོང་གནང་གིས་བལ་ཡུལ་རྒྱལ་ཁབ་དང་འབྲེལ་ལམ་བཟང་དུ་གཏོང་ཐབས་བྱེད་བཞིན་ཡོད་འདུག་དཔེར་ན། ཨ་མི་རི་ཀའི་གཞུང་གཉེར་USAID འམ་ཨ་མི་རི་ཀའི་རྒྱལ་སྤྱིའི་འཕེལ་རྒྱས་རོགས་སྐྱོར་སྡེ་ཚན་གྱི་འགན་འཛིན་ས་མན་ཐ་པ་ཝར་ལགས་ཕྱི་ཟླ་2པའི་ཚེས་7དང་8སོ་སོར་བལ་ཡུལ་ནང་འཚམས་གཟིགས་གནང་ཡོད་ཅིང་། ཡང་གཟའ་འཁོར་གཅིག་གི་རྗེས་ཨ་མི་རི་ཀའི་གཞུང་གི་མཐོ་རིམ་དཔོན་རིགས་དབུས་ཨེ་ཤི་ཡའི་གནད་དོན་ཚན་པའི་དྲུང་ཆེ་ལས་རོགས་གཞོན་པ་ཨ་ཧྥ་རིན་ཨག་ཐར་ལགས་ཕྱི་ཟླ་2པའི་ཚེས་14ཡས་མས་སུ་ཕེབས་འཆར་ཡོད་འདུག་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱི་མི་ཚེའི་ལོ་རྒྱུས་བདེན་རྒྱབ་འཚོལ་བའི་འབོད་སྒྲ་ཟེར་བ་ཞིག་རྡ་ས་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་གནང་ཞིང་། མགོ་ལོག་འཇིགས་མེད་ལགས་ནི་ཕྱི་ལོ་2008ལོར་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐབས། བོད་ནང་གི་བོད་མིའི་བསམ་ཚུལ་མཁོ་སྒྲུབ་ཞུས་པའི་གློག་བརྙན་འཇིགས་བྲལ་ཞེས་པ་དེ་བཟོ་བའི་ལས་འཆར་ནང་དོན་གྲུབ་དབང་ཆེན་ལགས་སུ་ཕྱག་རོགས་ཞུས་པའི་ཉེས་མིང་འོག་རྒྱ་མིའི་བཙོན་ཁང་དུ་ཚུད་མྱོང་མཁན་ཞིག་ཡིན་པ་རེད། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱི་མི་ཚེའི་ལོ་རྒྱུས་དང་བོད་དོན་འཐབ་རྩོད་ཀྱི་བརྒྱུད་རིམ་འཁོད་པ་གི་དེབ་བདེན་རྒྱབ་འཚོལ་བ་གི་འབོད་སྒྲ་ཟེར་བ་ཟིག་བཞུགས་སྒར་བོད་ཀྱི་དཔེ་མཛོད་ཁང་ནས་པར་སྐྲུན་གྱིས་སྤྱི་ཟླ་2པ་གི་ཚེས་པ་8གི་ཉི་མ་འགྲེམས་སྤེལ་གནང་ཡོད་ཅིང་། ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་གཙོ་ཆེར་དེབ་འདིའི་ནང་བོད་ཀྱི་རྒྱལ་རབས་ལོ་རྒྱུས་རགས་རིམ་ནས་གོང་ས་14པ་ཆེན་པོ་གི་བར་དང་། རྒྱ་ནག་དམར་པོས་བོད་ས་སྤྱི་དང་ཁྱད་པར་རང་གི་ཕ་ཡུལ་དུ་བཙན་འཛུལ་གྱི་རིམ་པ། དེ་བཞིན་ཁོ་རང་བླ་བྲང་བཀྲ་ཤིས་འཁྱིལ་དུ་ཆོས་ཞུགས་ཀྱི་སྐབས་ཀྱི་མཐོང་ཐོས་གནས་ཚུལ་དང་། སོ་སོའི་རིམ་པས་བོད་དོན་ལས་འགུལ་དངོས་སུ་བརྩམས་པ་དང་བཙོན་ཁང་དུ་ཚུད་པ། རིམ་པས་ཕྱི་རྒྱལ་དུ་ཡོང་ནས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བ་སོགས། དོན་ཚན་ཆེན་པོ་བཞི་ལ་བགར་ནས་བྲིས་ཡོད་པ་འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་ང་རང་གི་བོད་ནང་ནས་ལས་འགུལ་སྤེལ་ཡ་དང་མནར་གཅོད་སྐོར་དེ་དོན་ཚན་གསུམ་པ་དེ་ཆགས་བཞག་དོན་ཚན་བཞི་པ་དེ་ད་བཙན་བྱོལ་ཡོང་ནས་ད་བར་དུ་ལས་འགུལ་སྤེལ་ཡ་གི་ད་ཅིག་སྡིངས་ཆ་ཆེ་ཆུང་སྡིངས་ཆ་མང་པོ་ཟིག་གི་སྟེང་ལ་འགྲོ་ཡ་དེ་ད་དེའི་སྟེང་ནས་ཅིག་ད་ཅིག་དོན་ཚན་བཞི་པ་དེ་དེ་འདྲ་ཟེར་བཞག་གཞན་ཡང་བོད་ཀྱི་དཔེ་མཛོད་དུ་དཔེ་དེབ་དབུ་འབྱེད་ཀྱི་སྐབས་སུ། ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ནས་དེབ་དེ་ནི་གཙོ་བོ་བོད་རྒྱལ་ཁབ་དང་མི་རིགས་དཀའ་སྡུག་གཉན་འཕྲང་གི་སྐབས་སུ། ང་ཚོ་མི་རབས་བར་མ་འདིའི་ལོ་རྒྱུས་དང་འཐབ་རྩོད་རྒྱུན་སྐྱོང་དང་། མི་རབས་རྗེས་མ་ཚོར་བརྒྱུད་སྤྲོད་ཀྱི་ཆེད་དུ་བྲིས་པ་འགྲེལ་བརྗོད་གནང་གི་འདུག་གཙོ་བོ་ང་ཚོ་མི་རིགས་འདི་དང་རྒྱལ་ཁབ་འདི་ད་དཀའ་ཁག་གི་སྐབས་ཐུག་འདུག་འདི་ད་ག་ཅིག་ང་ཚོ་མི་རབས་བར་མ་ཟིག་ཡིན་པའི་ཆ་ནས་ད་ཅིག་དེའི་ལོ་རྒྱུས་དང་དེའི་འཐབ་རྩོད་དེ་མར་རྒྱུན་བསྐྱང་ཡ་དང་དེའི་ལོ་རྒྱུས་དེ་མར་མི་རབས་གཞུག་མ་གི་ལག་འཇོག་ཡ་གི་ཆེད་ད་ཅིག་རྩིས་འགྲོ་ཟེར་དགོས་ན་དེ་འདྲའི་གི་སྟེང་ནས་ད་ང་རང་གི་ད་འདི་དེབ་འདི་བྲིས་ཡ་ཡིན། གཞི་རྩ་ཁོང་གིས་སྔ་མོ་ནས་བོད་དོན་ལས་འགུལ་རབ་དང་རིམ་པ་མང་བོ་སྤེལ་ཏེ་འཛིན་བཟུང་ཐེངས་མང་བྱས་པ་སྤྱི་དང་། ཁྱད་པར་སྤྱི་ལོ་2007ཡར་མར་ནས་དོན་གྲུབ་དབང་ཆེན་ལགས་དང་ངོ་ཤེས་པ་ཆགས་ཏེ། འཇིགས་བྲལ་གློག་བརྙན་མཉམ་འབྲེལ་ཕབ་སྐྲུན་གནང་བ་གི་ཐོག་སྤྱི་ལོ་2008གི་ལོ་ནས་བླ་བྲང་དགོན་པར་རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་ཤུགས་ཆེ་བྱུང་བ་གི་ནང་མཉམ་ཞུགས་ཀྱིས་བཙོན་དུ་ཚུད་པ་དང་། སྐབས་དེའི་མནར་གཅོད་ཀྱི་བརྒྱུད་རིམ་སོགས་ཞིབ་ཕྲ་འཁོད་ཡོད་པ་ཡང་འགྲེལ་བརྗོད་གནང་གི་འདུག་ད་ལྕགས་ཀྱི་རྐུབ་ཀྱི་གློ་ཤུ་དེ་ཟེར་བ་དེ་དེ་ལ་ད་རྣམ་དག་བྱས་ཟེར་ད་དུ་འགྲེལ་བཤད་རྒྱག་མ་ཐུབ་ད་ལོ་གང་ཙམ་ཟིག་ལྷག་རེད། ད་ཅིག་བར་དུ་ང་རང་གི་འགྲེལ་བཤད་བྱས་ན་ཕ་རོལ་གོ་གི་མེད་འགྲོ། ངའི་འགྲེལ་བཤད་རྒྱག་སྟངས་ནི་འགྲིག་གི་མེད་འགྲོ། ད་དེ་འདྲའི་ཆགས་རེད། གང་ལྟར་འགྲེལ་བཤད་ད་ག་རང་པར་རིས་འདི་ལྟ་བུ་ཟིག་ད་ལས་ད་རྣམ་དག་བྱས་ཡ་ད་དཔེ་སྐབས་ལས་ཁྲ་ཡི་གི་རེད། དེ་འདྲའི་ཟིག་བྱས་ནས། གང་ལྟར་མནར་གཅོད་སྡུག་ཤོས་དེ་དེ་འདྲའི་ཆགས་རེད། ད་མནར་གཅོད་མང་པོ་ཟིག་བཏང་རེད། ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་བཙན་བྱོལ་དུ་ཡོང་བའི་ལམ་ཁ་དེ། ཕྱིས་སུ་བོད་ནས་བཙན་བྱོལ་དུ་ཕེབས་མཁན་ཚོར་ཕན་པ་གི་ཆེད་དུ་སྐབས་ཤིག་གི་རིང་ཡོངས་གྲགས་རྩ་བ་ནས་བཟོས་མེད་ན་ཡང་། ལམ་ཁ་དེ་ད་ལྟ་རྒྱ་ནག་གཞུང་གིས་ཡོངས་སུ་བཀག་སྡོམ་བྱས་པར་བརྟེན། དེབ་འདིའི་ནང་གསལ་བོ་འཁོད་ཡོད་ཅེས་ཀྱང་འགྲེལ་བརྗོད་གནང་གི་འདུག་ང་གང་བཤད་མ་བཤད་ན་དང་མ་རེད། ང་ཚོ་ལམ་ཁ་དེ་བེད་སྤྱོད་བྱས་སོང་ན་མ་འོངས་པ་ཡང་ང་ཚོ་དེ་འདྲའི་གི་ཅིག་ཚེ་སྲོག་གི་བར་འདི་བར་ན་ཡོད་ནི་གི་དེ་འདྲའི་དེ་ཚོ་ཡང་ཅིག་བཙན་བྱོལ་ཡོང་ཐུབ་ཡ་གི་ལམ་ཁ་ལྷག་སོང་ན་བསམ། ད་ང་རང་གི་དོ་ཚིགས་བར་དུ་ད་ན་ནིང་བར་དུ་ཅིག་གོ་ར་དེ་བར་དུ་མ་བཤད་ཅེས་དོ་དཔེ་མཛོད་ཁང་གི་བཀའ་གནང་བ་དེའི་སྐབས་ལ་ད་ལམ་ཁ་དེ་ཚང་མ་ཁག་ད་དེ་རྩ་བ་རང་ནས་རག་གི་མི་འདུག་ད་དེ་ང་རང་ཞིབ་འཇུག་མང་བོ་ཟིག་དེ་དང་ད་དོན་དག་དང་མང་བོ་ཟིག་གི་འབྲེལ་བ་བྱས་རྩ་བ་རང་ནས་ད་རྒྱ་མིས་བཀག་སྡོམ་གྱི་བྱས་ཚར་རེད་ཟེར། ད་ཅི་ནས་ད་ང་རང་གི་ལམ་ཁ་དེ་ཚོ་ཚང་མ་ཅིག་བཤད། ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ནི་གསེར་རྟ་རྫོང་གི་ཏོག་ཚ་སྡེ་བ་ནས་སྐྱེས་ཏེ་བླ་བྲང་བཀྲ་ཤིས་འཁྱིལ་དུ་ཆོས་ཞུགས་སློབ་གཉེར་གནང་མྱོང་བ་དང་། སྤྱི་ལོ་2014གི་ལོར་བཙན་བྱོལ་དུ་འབྱོར་ནས་གོང་ས་མཆོག་ལ་མཇལ་ཁ་ཞུ་བ་གི་སྐབས་སུ། རང་གི་མི་ཚེའི་ལོ་རྒྱུས་བྲིས་ན་ཡག་པོ་ཡོད་པ་གི་བཀའ་སྩལ་བ་མ་ཟད། མཇལ་ཁ་ཕྱི་མ་ཟིག་གི་སྐབས་ཡང་བསྐྱར་བཀའ་འདྲི་ཕེབས་པ་ལ་བརྟེན་ནས་བྲིས་པ་ཟིག་ཡིན་པའི་མུར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་མཐུན་རྐྱེན་སྦྱར་ཏེ་པར་སྐྲུན་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཐེ་ཝན་ནང་བོད་རང་དབང་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དབུ་འཛུགས་གནང་འདུག་དེ་ཡང་ཐེ་ཝན་ནང་གནས་བཞུགས་གནང་མཁན་བོད་དོན་ལས་འགུལ་བ་བཀྲ་ཤིས་ཚེ་རིང་ལགས་ཀྱིས་སྣེ་ཁྲིད་ཀྱིས་ཕྱི་ཟླ་2པའི་ཚེས་8ཉིན་ཐེ་ཝན་གྲོས་ཚོགས་ཀྱི་མདུན་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། རྐང་འཁོར་གྱི་ལས་འགུལ་དབུ་འཛུགས་ཀྱིས་ཕྱི་ཟླ་3པའི་ཚེས་10བར་བོད་དོན་ལས་འགུལ་ཞིག་སྤེལ་བཞིན་ཡོད་པ་གསུངས་ཡོད་པ་རེད། ལས་འགུལ་དེའི་དགོས་དམིགས་གཙོ་བོ་ནི་བོད་དོན་དྲིལ་བསྒྲགས་གནང་རྒྱུ་ཡིན་པ་བཀྲ་ཤིས་ཚེ་རིང་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། དམིགས་བསལ་གྱིས་ཨ་ནི་ད་ག་ལ་རྒྱ་ནག་ནས་ཕེབས་ཏེ་ཁོང་ཚོ་ལ་དམིགས་སུ་བཀར་བྱས་ཨ་ནི་ཁོང་ཚོ་ཡུལ་སྐོར་སྤྲོ་འཆམ་ཡོད་སའི་ས་ཆ་ལ་ཕྱིན་ནས་ཨ་ནི་བོད་དོན་གྱི་གནས་ཚུལ་དེ་ཚོ་ངོ་སྤྲོད་བྱས་དང་། ད་ག་ནང་བཞིན་གྱི་ད་ལྟ་ཡ་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་ཕྱི་ལོ་1959་ལོ་ལ་མི་ཁྲི་བརྒྱད་ཙམ་ཞིག་བཙན་བྱོལ་ལ་ཕེབས་ཡོད་རེད། ད་ལྟ་ང་ཚོ་བཙན་བྱོལ་ནང་གི་གནས་སྟངས་རེད། ཨ་ནི་བོད་ནང་ལ་རྒྱ་ནག་གིས་ཨ་ནི་ད་གདུག་རྩུབ་ཞེ་པོ་ཅིག་བྱུང་ཡོད་རེད། ད་ག་ནང་བཞིན་གྱི་ད་མི་150་ང་གྲངས་ཀྱི་སྐུ་ལུས་མེར་སྲེག་བཏང་ཡོད་རེད། དེ་ལ་དུས་བོད་ནང་གི་གནས་ཚུལ་མང་པོ་ཞིག་ཨ་ནི་རྒྱ་ནག་ཁོ་རང་ཚོ་ནང་ལ་རྒྱ་མི་རེད། ཁོ་ཚོས་རྩ་བ་རང་རྒྱུས་མེད་པ་སོང་ཙང་ཨ་ནི་ཁ་ཅིག་ཡུལ་སྐོར་སྤྲོ་འཆམ་ཡོང་དེ་ངས་ཁོ་ཚོ་ལ་ཡང་ང་ཚོ་ངོ་སྤྲོད་བྱེད་ཡས་ཀྱི་དམིགས་ཡུལ་གཙོ་བོ་ཟིན་བྱས་ཨ་ནི་དེ་བོད་རང་དབང་གི་རྐང་འཁོར་སྐོར་ཚུགས་ཡོད་རེད། བོད་དོན་རྐང་འཁོར་གྱི་ལས་འགུལ་འདི་ལྟ་བུ་ལོ་ལྟར་ཐེ་ཝན་ནང་སྤེལ་སྲོལ་ཡོད་ཅིང་། འདི་ལོའི་ལས་འགུལ་ནང་བོད་མི་བཞི་དང་དེ་མིན་ཐེ་ཝན་གྱི་མི་རིགས་བཅས་ཁྱོན་མི་གྲངས་30་ཙམ་མཉམ་ཞུགས་བྱས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་ཀྱི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། ཕྱི་ལོ་2021་ལོའི་ཕྱི་ཟླ་6་པའི་ཚེས་1་ནས་2་བར་ཉིན་གྲངས་གཉིས་ཀྱི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་ཐད་གཏོང་བརྒྱུད་བོད་རིགས་གཞོན་སྐྱེས་ཚོ་ལ་ཡང་བཀའ་ཆོས་སྩལ་བའི་སྐབས། རང་གཞན་གཉིས་ཀྱི་དོན་སྒྲུབ་པ་ལ་ཡང་བྱང་ཆུབ་སེམས་ཉམས་ལེན་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ང་རང་ཉམས་ལེན་བྱེད་ཡ་དེ་གཙོ་བོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བས་ཉམས་ལེན་གྱི་མཐིལ་བྱས་བྱས་བསམ་བློ་བཏང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ངའི་གྲོགས་པོ་ཆོས་གྲོགས་ཚོས་ད་གང་ལྟར་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ད་ཨུ་ཚུགས་བརྒྱབ་ནས་ག་ཚོད་ཐུབ་ཐུབ་ཀྱི་ད་ཉམས་ལེན་བྱེད་དགོས་དེ་གལ་ཆེན་པོ་རེད། ད་དེ་རིང་དེ་ཨེ་ནི། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡག་དེ་ཡོང་ས་དེ་སྔགས་ཀྱི་ཆོ་གའི་སྐབས་ནས་ཡོང་བསྡད་ཀྱི་ཡོད་རེད། དེ་སྟ་གོན་སྔོན་དུ་སོང་ནས་དངོས་གཞིའི་ཁ་ཐུག་ལ་ཡོང་གི་ཡོད་རེད་དེ། དེའི་ཉམས་ལེན་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཚོས་དེ་ཨེ་ནི་བསམ་བློ་བཏང་ན་མ་འགྲིག་པ་གང་ཡང་མི་འདུག་ག། ངས་དེ་ག་ལབ་ཡག་དེ་རེད། ད་ངས་ལ་ཡ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ད་དེ་གསལ་བཏབ་ཡག་ཡིན་ད། ད་ད་གིན་ཡང་ད་བཀའ་སློབ་ཞུས་ཚར་རེད། ད་གང་ལྟར་ཨེ་ནི། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་མགོའི་མཆོད་བརྗོད་དེ་དེ་གསུང་གི་འདུག་ག། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་ཡོད་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེར་བསྟོད་པར་བགྱི་ཟེར་ནས་སྙིང་རྗེ་ལ། སྐྱབས་ཡུལ་གཞན་དག་ལ་མཆོད་བརྗོད་ཀྱི་ཡུལ་གཞན་དག་ལ་ཨེ་ནི་མཆོད་བརྗོད་མཛད་པ་མ་ཡིན་པ། སྙིང་རྗེ་ལ་མཆོད་བརྗོད་མཛད་དེ། ད་སྙིང་རྗེ་དེ་གལ་ཆེ་ཤོས་ཤིག་ཆགས་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ཅེས་ང་རང་ཚོའི་ཤེས་རབ་ཀྱི་ཉམས་ལེན་རྒྱ་ཆེན་པོ་བྱས་ནས་ཡོད་རེད་དེ། དེ་གིས་དེ་སྙིང་རྗེས་ཟིན་པ་བྱས་ནས་བྱུང་བ་ཡིན་ན་ཨེ་ནི་རྣམ་མཁྱེན་ཐོབ་པའི་རྒྱུ་རུ་འགྲོ་གི་ཡོད་རེད། སྙིང་རྗེས་མ་ཟིན་ན་ཨེ་ནི་ཅིག་མཐུ་དང་རྫུ་འཕྲུལ་རུ་ག་རེ་ཡོད་པ་ཡིན་ནའི་ཁོས་ཕན་གྱི་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ངས་དང་པོ་དེ་སྙིང་རྗེ་བསམ་བློ་བཏང་ཡིན་ད། ད་སྤྱོད་འཇུག་ནས་གསུང་ཡག་དེ་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། འོ་ད་གསུང་ཡག་དེ་རེད་ཤག། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ད་སྨོས་ཅི་དགོས། ཞི་བ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། བྱས་ནས་ད་གསུངས་བཞག་དེ་རེད། སྟོན་པ་བཅོམ་ལྡན་འདས་ད་དངོས་གནས་དྲང་གནས་ཀྱི་ང་རང་ཚང་མ་ལོག་གི་སྐྱབས་སུ་འགྲོ་སའི་ཡུལ་ད་ཐུན་མོང་ཡིན་པོ་ཆགས་བསྡད་ཀྱི་ཡོད་རེད། སྐྱབས་གནས་མཐར་ཐུག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ད་འདི་འདྲ་འདི་སྙིང་རྗེ་ཆེན་པོ་ལ་ཉམས་བཞེས་གནང་ནས་འདི་བྱུང་བ་རེད། ས་དེ་འདྲ་ཡིན་དུས་ད་དཔལ་ལྡན་ཟླ་བ་གྲགས་པས་སྙིང་རྗེ་ལ་ཡར་བསྟོད་པ་བསྟོད་ཕྱག་དང་པོ་དེ་མཛད་བྱས་གནང་འདུག་ག། ས་ད་དེ་ང་རང་ཚོ་ངས་ལ་ད་མི་གཙོ་བོར་གྱུར་པའི་འཛམ་བུ་གླིང་འདི་སྒང་གི་སེམས་ཅན་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། དེ་འདྲ་ཡིན་དུས་ཙང་ནས་ཐམས་ཅད་ལོ་ཅིག་གི་བདེ་བ་དང་ལྡན་པ་ཅིག་དང་། ཨེ་ནི་སྡུག་བསྔལ་ཡོད་ཡོད་པ་དེའི་ཐོག་ལ་སྡུག་བསྔལ་ཡོང་ཡག་གི་རྒྱུ་གསར་དུ་མི་གསོག་པ་ཅིག་གི་དེ་འདྲའི་ཅིག་ད་ཡོང་ཐུབ་ཡག་ཅིག་གི་ས་ད་དེ་ང་རང་ཚོ་སེམས་ལ་ཡ་བྱམས་བརྩེའི་བློ་དེ་ཡ་ཅིག་གསལ་བཏབ་བྱས་སོང་ང་། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།